དམངས་གཙོ་བསྒྱུར་ཡག་ཟེར་མཁན་དེ། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ད་ཐོག་མ་བོད་ལ་ཡོད་པའི་ཁ་ཐུག་ནས་ངས་དེ་དེ་དུས་ཀྱི་ཅིག་འགྲོ་སྟངས་དེ་མི་རྒྱལ་པོའི་དབང་རུ་བྱས། དེའི་འོག་གི་ཅིག་གཞུང་ཞབས་ཚོའི་དབང་རུ་ཟིན། ཨ་ནི་དྲང་པོ་ཟེར་མེད་དེ་ངས་སོ། ཨ་ནི་འཛམ་བུ་གླིང་སྤྱི་ལ་གནས་ཚུལ་ཅིག་དམངས་གཙོའི་འགྲོ་སྟངས་ལ་ཏོག་ཙམ་གོ་ཤེས་དུས་ཙམ་ནས་ད་འདི་ལ་དངོས་གནས་དྲང་གནས་ཡང་དག་པ་རེད་ཤག་བསམ་ནས། ད་ང་ཚོ་དེ་སྔ་ཅིག་ཁྲལ་དང་འུ་ལག་དང་ཅིག་འགྲོ་སྟངས་དེ་གྱིས་དེ་བསྒྱུར་བཅོས་གཏོང་ཡག་གི་ལེགས་བཅོས་སྤྱི་ཚོགས་ཕལ་ཆེར་52ཡིན་ན་ཅིག་བཙུགས་རེད། འདུག་བྱས་ནས་ང་ཚོ་ད་བཅོས་བསྒྱུར་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། ལོ་ལྟར་བཙན་བྱོལ་བོད་མི་ཚོས་ཕྱི་ཟླ་9པའི་ཚེས་2ཉིན་བོད་ལྗོངས་མང་གཙོ་དུས་ཆེན་སྲུང་བརྩི་གནང་གི་ཡོད། དེ་ཉིན་བཙན་བྱོལ་བོད་མིའི་གནས་ཡུལ་གྱི་ས་ཁུལ་ཚང་མར་གཞུང་འབྲེལ་མཛད་སྒོ་ཚུགས་བཞིན་པ་དང་། ཉིན་དེར་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་གསུང་བཤད་དང་། མང་གཙོ་གསར་བཞད་ཅེས་པའི་གླུ་གཞས་སྙན་འཇེབས་ལྡན་པ་གཏོང་གི་ཡོད། བོད་པའི་མང་གཙོ་དུས་ཆེན་གྱི་བྱུང་རིམ་ལས་ང་ཚོའི་སྤྱི་ཚོགས་ཀྱི་འཕོ་འགྱུར་ཆེན་པོ་ཁག་ཅིག་མཚོན་ཐུབ་པ་ཡིན། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆབ་སྲིད་ཀྱི་མཛད་འགན་བཞེས་པའི་རྗེས་སུ། ཕྱི་ལོ་1954ལོ་ལ་བོད་ནང་ལེགས་བཅོས་ལས་ཁུངས་ཞེས་པ་ཆེད་འཛུགས་ཀྱིས། བོད་ཀྱི་སྤྱི་ཚོགས་འདི་བཞིན་མང་གཙོའི་ལམ་བཟང་དུ་ཁྲིད་ཐབས་མཛད་ཀྱང་། རྒྱ་ནག་གི་ཕྱོགས་ནས་འགོག་རྐྱེན་སྣ་མང་རྐྱེན་པས་དོན་སྨིན་ལྡན་པ་ཞིག་བྱུང་མེད་སྟབས། ཕྱི་ལོ་1959ལོ་ལ་བཙན་བྱོལ་དུ་འབྱོར་ཏེ། རིང་པོ་མ་ཐོགས་པར་བོད་གཞུང་རྒྱ་གར་དུ་གཞི་ཚུགས་པ་དང་མཉམ་དུ། རིང་ནས་ཐུགས་ལ་བརྣག་པའི་ཡང་དག་པའི་མང་གཙོའི་ལམ་ལུགས་དབུ་འཛུགས་གནང་སྟེ། ཕྱི་ལོ་1960ཐམ་པའི་ལོ་ལ་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་བསྐྱངས་པ་དང་། ལོ་དེའི་ཕྱི་ཟླ་9པའི་ཚེས་2ཉིན། སྤྱི་འཐུས་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཕྱག་དམ་འབུལ་དང་འབྲེལ། བོད་ལྗོངས་མང་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་ཐོག་མར་བསྐྱངས་པ་རེད། བཙན་བྱོལ་སླེབས་ནས་རིང་པོར་མ་ཐོགས་པར་ང་ཚོ་ད་རིམ་པས་རིམ་པས་སྤྱི་འཐུས་བསྐོ་ཡ་དེ་ཡོད་དེ་ད་ཨེ་ནི་གཞུང་གི་དེ་སྔ་ཨེ་ནི་བཀའ་ཤག་དང་ཡིག་ཚང་ཟེར་ནས་ཡོད་དེ་ད་དེ་མ་ཡིན་པ་བྱས་ཨེ་ནི་ཆོས་ང་ཚོ་ད་ཆོས་དོན་ཤེས་རིག་ཅེས་ནང་སྲིད་ཟེར་ཡ་དེ་ཚོ་བྱས་ཏེ་ཨེ་ནི་ལས་བགོས་བརྒྱབ་བྱས་འདུག་ཟེར་ནས་ལས་ཁུངས་དེ་མུ་སུ་རི་ལ་ཁ་ཐུག་ནས་བཙུགས་པ་ཡིན། དེ་ནས་སྤྱི་འཐུས་བཙུགས་ཡ་དེ་བཟོས་པ་རེད། འདུག་ཟེར་ནས་ང་ཚོ་མང་གཙོའི་ལམ་ཁ་དེ་དུས་ནས་འགོ་བཙུགས་པ་རེད། ཕྱི་ལོ་1963ལོའི་ཟླ་བ་3པའི་ཚེས་པ་10ཉིན། ཐོག་མར་བཞུགས་སྒར་ཕོ་བྲང་ཚོམས་ཆེན་དུ་རྟེན་འབྲེལ་མཛད་སྒོ་དང་འབྲེལ། དེ་ཉིན་གསུམ་བཅུ་དུས་དྲན་མཛད་སྒོའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ལ་རྩ་ཁྲིམས་རིན་པོ་ཆེ་ཟིན་བྲིས་གསལ་བསྒྲགས་བསྐྱངས། ཨེ་ནི་ང་ཚོ་མ་འོངས་པའི་རྩ་ཁྲིམས་བཟོ་ཡ། རྩ་ཁྲིམས་སྙིང་དོན་ཞིག་འགྲེལ་བཤད་བརྒྱབ་པའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་དབང་ཆ་དེ་མང་མོས་གསུམ་གཉིས་ཀྱི་མང་མོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དབང་ཆ་བསྒྱུར་བཅོས་གཏོང་ཡ་ཟེར་ཡ་ཅིག་རྩ་ཁྲིམས་སྙིང་བསྡུས་དེ་ནང་ལོགས་ལ་དེ་བཀོད་པ་རེད། བྱས་ན་དེ་དུས་བསམ་འཆར་དེ་དགོས་རུ་བྱུང་བ་རེད། འོ་ད་འདུག་བྱས་ན་ད་ང་ཚོ་དམངས་གཙོའི་འགོ་བཙུགས་ཡ་རུ་འདུག་བཙུགས་པ་རེད། རིམ་པས་དེ་སྔའི་གཞུང་ཞབས་ཀྱི་གོ་མིང་ཛ་སག་སོགས་ཡུལ་དུས་དང་མ་འཚམས་པ་ཁག་ཕྱིར་བསྡུ་དང་སྦྲགས། མང་གཙོའི་སྒྲིག་སྲོལ་དང་མཐུན་པའི་གཞུང་ཞབས་ཀྱི་རིམ་པ་གཏན་འབེབས་མཛད། 1966ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཁང་ཟུར་དུ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས། དེ་སྔོན་བོད་གཞུང་གི་ལས་དོན་ཐོག་ཞིབ་འཇུག་ཆེད་སྤྱི་འཐུས་རྣམས་དང་བཞུགས་སྒར་ཁུལ་ལས་བྱེད་རྣམས་ཟླ་བ་དྲུག་རེའི་མཚམས་སུ་ལྷན་ཚོགས་གནང་ལམ་ཡོད་པ་དེ། 1966ལོ་ནས་བཟུང་ཕྱོགས་མཐའི་གཞིས་འགོ་བདེ་དོན་དང་། ས་ཁུལ་སོ་སོའི་མི་འཐུས་བཅས་ཡོད་པའི་ལོ་འཁོར་ཚོགས་ཆེན་རེ་བསྐོངས་ཏེ། གཞུང་གི་ལས་དོན་ལ་ལྟ་སྐུལ་གྲོས་བསྟུན་གྱི་ལམ་སྲོལ་གསར་འཛུགས་མཛད། 1975ནས་བོད་གཞུང་གི་དགོས་དངུལ་སྟངས་འཛིན་བཀའ་ཤག་ནས་གནང་མུས་ལ་བསྒྱུར་བཅོས་ཀྱིས། སྤྱི་འཐུས་རྒྱུན་ལས་ནས་གནང་རྒྱུའི་སྒྲིག་གཞི་གཏན་འབེབས་དང་སྦྲགས་སྔོན་རྩིས་འཆར་འབུལ་དང་། ཞིབ་འཇུག་བཀའ་འཁྲོལ་བཅས་ཀྱི་ལམ་སྲོལ་འགོ་འཛུགས་གནང་། ཕྱི་ལོ་1990ཐམ་པའི་ལོར་དམིགས་བསལ་ཚོགས་ཆེན་བསྐོངས་ཏེ། བཀའ་བློན་རྣམས་སྤྱི་འཐུས་ལྷན་ཚོགས་ནས་མང་མོས་འོས་འདེམས་བྱེད་རྒྱུ་དང་། སྤྱི་འཐུས་རྣམས་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱེད་རྒྱུ་མ་ཟད། སྤྱི་འཐུས་ཀྱི་གྲངས་ཚད་46བར་སྤར་ཆ་གནང་། ལོ་གཅིག་གི་རྗེས་མ་འོངས་བོད་ཀྱི་རྩ་ཁྲིམས་འཆར་ཟིན་བཟོ་འགོད་དང་། བཙན་བྱོལ་ནང་ལག་བསྟར་བྱ་རྒྱུའི་བཅའ་ཁྲིམས་བཟོ་འགོད་ཆེད་ཚོགས་ཆུང་བསྐོ་གཞག་གནང་བ་དང་། ལོ་དེ་གའི་ནང་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་བཟོའི་འགན་དབང་བསྩལ་ཏེ། བཅའ་ཁྲིམས་གཏན་ལ་ཕབ་ཐོག་དེའི་དགོངས་དོན་ལྟར་སྤྱི་འཐུས་ལྷན་ཚོགས་ནས་འོས་འཕེན་གྱིས་བཀའ་ཤག་གསར་བ་འདེམས་བསྐོ་ཞུས་ཤིང་། རང་དབང་ལྡན་པའི་ལྷན་ཁང་ཁག་ཀྱང་ཟུར་འཛུགས་ཀྱིས། དེ་དག་གི་འགན་དབང་རྣམས་ཁྲིམས་ཡིག་ཁག་གི་ཐོག་ནས་གཏན་ལ་ཕབ། དེ་བཞིན་ཕྱི་ལོ་1992ལོར་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་མཛད་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཞིན་གཞི་རྩའི་ཁྲིམས་ཡིག་ཡོད་པའི་དེང་རབས་མང་གཙོའི་འགྲོ་ལུགས་དང་མཐུན་པ་ཞིག་ཏུ་བསྒྱུར་གནང་མཛད། ད་དེ་ནས་བཟུང་སྟེ་ཅིག་རིམ་པས་རིམ་པས་རིམ་པས་ང་ཚོ་ད་དམངས་གཙོ་སྐོར་ལ་ཡ་ཅིག་རྦད་ལག་ལེན་སྐྱེལ་གི་སྐྱེལ་གི་ཅིག་གཏམ་བཤད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཞིག་འདུག་ཕྱིན་ནས་ད་2001གི་ལོ་ནས་བྱས་ནས་གང་ལྟར་འོས་འདེམས་བྱས་པའི་ད་དམངས་གཙོའི་གཙོ་འཛིན་ཅིག་ང་ཚོ་བསྒྲིགས་པ་རེད། བཀའ་བློན་ཁྲི་པ་དེ་མང་མོས་འོས་འདེམས་བྱས་ཅིག་ལ་བྱུང་བ་རེད། དེ་ང་ཚོ་རྒྱལ་ཁ་ཆེན་པོ་རེད། དེ་ནས་ཕྱི་ལོ་2000ཐམ་པའི་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བློན་ཁྲི་པ་འདེམས་ཕྱོགས་སྐོར་ལ་བཀའ་སློབ་ལམ་སྟོན་ཕེབས་པ་ལྟར། ཕྱི་ལོ་2001ལོར་བཀའ་བློན་ཁྲི་པ་དེ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་གནང་རྒྱུ་དང་། བཀའ་བློན་ཁྲི་པ་དེ་བཀའ་བློན་གཞན་ཇི་དགོས་ཀྱི་འོས་མིང་གྲོས་ཚོགས་སུ་ཕུལ་ཏེ། གྲོས་ཚོགས་ནས་འོས་འདེམས་གནང་ལམ་གཏན་འབེབས་མཛད། དུས་དེ་ནས་བཟུང་ཅིག་ངས་ང་རའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ཟེར་བསྡད་ཡ་དེ་ངས་བོད་ཀྱི་བསྟན་སྲིད་ཀྱི་དོན་དག་བློས་བཏང་བ་མ་རེད། ང་སེམས་ཤུགས་ཆག་པ་ཡང་མ་རེད། ང་ཚོ་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་སྒང་འགྲོ་དགོས་ཡ་ཅིག་དང་། དངོས་ཡོད་གནས་ཚུལ་ཆ་བཞག་ན། གང་ལྟར་ང་རང་ཚོས་ཅིག་འཛིན་སྐྱོང་གི་ལས་ཀ་དང་འདི་གྱད་དེ་ངས་བྱེད་དགོས་གལ་མི་འདུག་ང་ལས་ལྷག་ཅིག་ད་མི་ཡར་ཐོན་ཡོང་དེ་རིགས་བྱེད་ཐུབ་རེད། ཕྱེད་རྒན་ཡོལ་ཟེར་དེ་བསམ་པ་རྣམ་དག་ཁ་ཞེ་གཉིས་མེད་དགོས་པ་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ངས་ད་ག་སེ་ཤོད་པ་ད། ས་ད་རིམ་པས་རིམ་པས་ཀྱི་ད་ཕྱེད་རྒན་ཡོལ་དེ་རྒན་ཡོལ་ཆ་ཚང་རུ་གང་ལ་ཡ་ང་དེ་འདྲ་ཞིག་བསམ་བཏང་བསྡད་ཀྱི་ཡོད། དེ་ནས་ཕྱི་ལོ་2011ལོར་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པའི་ཆེད་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་བཞེས་རྒྱུ་མིན་པ་དང་། འབྱུང་འགྱུར་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་མང་ཚོགས་ཀྱིས་འོས་འདེམས་བྱས་པའི་ལས་ཀྱི་སྣེ་མོ་བ་རྣམས་ཀྱིས་བྱེད་དགོས་པ་དང་། དེའི་ཆེད་བཅའ་ཁྲིམས་ཀྱི་སྒྲོམ་གཞི་བསྐྱར་བཅོས་དགོས་པའི་བཀའ་སྤྱི་མདོ་སྨད་གྲོས་ཚོགས་སུ་ཕེབས་པར་བསྐྱར་དུ་དགོངས་བཞེས་ཡོང་བའི་གསོལ་བ་བཏབ་ཀྱང་ཞལ་བཞེས་མ་གནང་སྟབས། བཀའ་དགོངས་དང་ལེན་མ་ཞུ་ཐབས་མེད་དུ་གྱུར་ཏེ། བོད་མི་མང་སྤྱི་འཐུས་སྐབས་14པའི་ཚོགས་དུས་འཕར་མ་ཞིག་ཚོགས་ནས། བཅའ་ཁྲིམས་བསྐྱར་བཅོས་ཀྱིས་ད་ལྟ་དངོས་སུ་ལག་བསྟར་མཛད་བཞིན་པ་ཡིན། ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་འདི་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ང་། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་ད་རེས་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་བཏང་བྱས་ལས་ཀ་བྱེད་བཞག་པ་འདི་རྒྱུ་མཚན་ལྡན་པ་ཡིན་ལ། འཕྲལ་ཕུགས་ཀུན་ལ་ཕན་ཐོགས་ཡག་ཅིག་དང་། མདོ་དོན་སྙིང་པོ་ང་ཚོའི་སྒྲིག་འཛུགས་སྲ་བརྟན་གོང་ནས་གོང་དུ་འཕེལ་ཡག་ཅིག་ཡིན། བློ་གཡེང་རྒྱུན་ནས་བྱེད་མི་དགོས། ད་ལྟའི་ཆར་སྤྱི་འཐུས་སྐབས་17པ་དང་བཀའ་ཤག་སྐབས་16པ། མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་འཛིན་སྐྱོང་དབུ་ཁྲིད་སྲིད་སྐྱོང་སྐབས་གསུམ་པ་ཆགས་ཀྱི་ཡོད། བོད་མི་རང་གིས་ཨ་ནི་སོ་སོ་སོའི་གི་མི་མང་གི་འགོ་ཁྲིད་ཚོ་བདམས་བྱས་ཨ་ནི་བོད་པའི་གི་སྒྲིག་འཛུགས་ཧྲ་ཏག་ཏག་བྱས་ནས་འཛིན་སྐྱོང་བྱེད་ཐུབ་ཡ་དང་བོད་ཀྱི་འཐབ་རྩོད་དེ་ག་དེ་མུ་མཐུད་ནས་མང་གཙོའི་ལམ་དང་མཐུན་པའི་ཐོག་ནས་འགྲོ་ཐུབ་ཡ་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་པ་ཞིག་རེད། དེ་ཡིན་དུས་ཚང་མ་མང་ཚོགས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་ཨ་ནི་མང་གཙོའི་ལམ་ལུགས་དེ་ལ་ཡ་བརྩི་སྲུང་དགོས་ཡ་དང་བརྩི་སྲུང་བྱས་པའི་ཐོག་ནས། ཨ་ནི་མང་གཙོའི་ནང་ལོགས་ལ་ཡང་ད་གལ་ཆེ་ཤོས་དེ་སོ་སོར་ཐོབ་ཐང་ཁག་ཅིག་ཡོད་རེད། ཐོབ་ཐང་དེ་གས་དེ་ཉམས་སུ་བླང་དགོས་པ་རེད། ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་སྒྲོམ་གཞི་ནི། དང་པོ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནི་ཁྲིམས་ཐམས་ཅད་ཀྱི་ཨ་མ་དང་། གཞུང་གི་ལས་དོན་ཞུ་སྒོ་མཐའ་དག་སྟངས་འཛིན་དབང་སྒྱུར་བྱེད་པའི་ཁྲིམས་ཡིག་དེ་ཡིན། བཅའ་ཁྲིམས་འདིའི་ནང་བོད་མི་ཚང་མ་ཁྲིམས་ཀྱི་མདུན་སར་འདྲ་མཉམ་གྱི་བརྩི་མཐོང་དང་། ད་ག་ནང་བཞིན་ཕོ་མོ་དང་ཆོས་ལུགས། རིགས་རུས། སྐད་ཡིག་སྤྱི་ཚོགས་ཀྱི་འབྱུང་ཁུངས་སོགས་ཀྱི་དབྱེ་འབྱེད་མེད་པར། ཚང་མར་ཐོབ་ཐང་དང་རང་དབང་འདྲ་མཉམ་དུ་སྤྱོད་ཆོག་པའི་འགན་ལེན་བྱེད་ཀྱི་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དབང་འཛིན་གྱི་སྡེ་ཚན་མཐོ་ཤོས་དེ་ཡིན་པ་དང་། བོད་མིའི་སྤྱི་ཚོགས་ནང་ཁུལ་དུ་གྱོད་གཞི་གང་ཞིག་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་ཕྱོགས་འགལ་འགྲོ་གཞི་མེད་པའི་རྩོད་གླེང་ཁ་མཆུའི་རིགས་དང་། ནག་ཉེས་མ་ཡིན་པའི་གྱོད་གཞི་ཁག་ཁྲིམས་གཅོད་གནང་རྒྱུའི་འགན་དབང་ཡོད། མི་མང་གི་འཐུས་མི་45་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས། ལོ་རེར་གྲོས་ཚོགས་ཀྱི་ཚོགས་འདུ་ཐེངས་གཉིས་རེ་བསྟར་ཆགས་སུ་འཚོགས་པ་དང་། གྲོས་ཚོགས་མ་འཚོགས་པའི་རིང་ལ་འཐུས་མི་11་གི་རྒྱུན་ལས་ཤིག་ཡོད། བཀའ་ཤག་ནི་འཛིན་སྐྱོང་སྡེ་ཚན་གྱི་སྤྱི་ཁྱབ་ལས་ཁུངས་མཐོ་ཤོས་དེ་ཡིན། དེའི་སྟངས་འཛིན་འོག་བཀའ་བློན་ལས་ཁུངས་བདུན་ཡོད་པ་སྟེ། ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ཡིན། ད་ལྟའི་དུས་ཚོད་དེ་ད་རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་བ་ནང་བཞིན་བྱས་ནས་སྐུ་མདུན་སྐུ་འཚོ་བཞུགས་རེད། ང་ཚོ་ཕྲན་བུ་ཕྲན་བུ་དཀའ་ལས་འཕྲད་པ་ཡིན་ནའི་གདོང་ལེན་བྱས་ནས་འགྲོ་ཐུབ་ཡ་རེད། དེའི་གི་ཉམས་མྱོང་དང་དེ་འདྲའི་གི་ཐོག་ནས་མ་འོངས་པ་བག་ཆགས་ཅིག་གི་ཐོག་ནས་ཨ་ནི་ང་ཚོ་ང་རང་ཚོ་རང་གི་རྐང་པ་སྒང་ལངས་ཐུབ་ཡ་དང་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་འགྲོ་ཡ་སྒང་ལ་མི་མང་ཚང་མ་ལོག་གིས་འབད་འབུངས་བྱེད་དགོས་ཀྱི་ཡོད་རེད། ལས་ཀྱི་སྣེ་མོ་བ་ཚོ་ད་དེ་བས་ཀྱང་ཡིན་དང་ཡིན། སྤྱི་ཚོགས་འཆམ་མཐུན་ཡོང་ཡ་དང་ང་རང་ཚོ་ཐུན་མོང་གི་ལས་འགན་སྒྲུབ་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོ་ཅིག་དྲང་བདེན་གྱི་ཐོག་ནས་བྱེད་ཐུབ་ཡ་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བྱེད་ཐུབ་ཡ། ཨ་ནི་བསམ་བློ་ག་རེ་བཏང་པ་ཡིན་ནའི་མདུན་སྐྱོད་རང་བྱས་བྱས་ད་དེ་བས་རྙོག་དྲ་རྐྱང་རྐྱང་ཞིག་སྒང་ལ་ང་ཚོ་སྐད་བཤད་བསྡད་ན་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་མདུན་སྤོས་བྱེད་ཡག་གི་ཆེད་དུ་ད་མ་འོངས་པའི་གི་བསམ་བློ་བཏང་བྱས་འདས་པའི་གི་ཉམས་མྱོང་དེ་བླངས་བྱས་མ་འོངས་པ་ག་འདྲ་བྱེད་དགོས་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ཐུགས་རྗེ་ཆེ། དེ་ལྟར་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གི་འདོད་བབ་དེ་ཙམ་དུ་མེད་རུང་། མར་གསོལ་རས་བསྩལ་བའི་མང་གཙོ་ཞིག་ཡིན་པ་ལས། རྒྱལ་སྤྱིའི་འགྱུར་འགྲོས་ཀྱི་དབང་གིས་བྱུང་བའམ། མང་ཚོགས་ཀྱིས་འཐབ་རྩོད་བྱས་ནས་བྱུང་བ་ཞིག་གཏན་ནས་མིན།